བཀྲ་ཤིས་བདེ་ལེགས། ད་སྤུན་ཟླ་རྣམ་པ། ཨོ། དེ་རིང་ངས་ཚོང་ལས་ནི་བདེན་རྫུན་ལ་བརྟེན་ནས་ཡར་རྒྱས་འགྲོ་དགོས་ཟེར་ཡ་གི་ལབ་གི་ཡོད། དེ་ནས་ཟེར་གི་རྒྱུ་མཚན་འདྲ་པོ་དེ་དེ་རིང་ཡང་དབུས་ཤིང་གི་ཚོགས་པ་ནང་ལ་ཅིག་ཚོང་པ་ཟེར་ཡ་དེ་མགོ་སྐོར་གཏོང་མཁན་དང་སྐྱག་རྫུན་ལབ་མཁན་དང་ཅིག་མ་རབས་ཡིན་པའི་བཟོ་འདྲ་པོ་ཅིག་ལབ་བསྡད་ཀྱི་འདུག་དེ་བསམ་བློ་ཞིག་གཏོང་པ་ཡིན། དེ་དངོས་གནས་བྱས་ན་ང་རང་ཚོ་ལ་ཨ་ནི་ཆོས་སྲིད་ཟུང་འབྲེལ་གྱི་ལས་ཀ་བཟོ་མཁན་དེ་ཚོ་གིས་བོད་མི་མང་དེ་ཀླད་པ་བཀྲུས་ལ་ལས་ཀ་ག་རེ་དེ་བྱས་ན་ཚོང་རྒྱག་མཁན་དེ་ཚོ་ཡང་ཅིག་སྡུག་པ་འདྲ་པོ་ཅིག་གྲལ་ལ་འགག་ཚར་ལ་རེད། འཛམ་བུ་གླིང་གི་འགྲོ་སྟངས་དེ་རེད་མི་འདུག་འཛམ་བུ་གླིང་གི་སྟེང་དུ་བཤད་སྟངས་འདྲ་པོ་དེ། ཨ་ནི་ཚོང་ལས་ཡར་རྒྱས་འགྲོ་ཡས་ཀྱི་ཆ་རྐྱེན་གཙོ་བོ་འདྲ་པོ་དེ། བདེན་པ་བདེན་ཐུབ་དང་། ཨ་ནི་ཐོན་རྫས་ཀྱི་སྤུས་ཚད་ཡག་པོ་ཡོད་པ་དེ་གཉིས་རེད་འདུག་བ། ཐོན་རྫས་ལ་སྤུས་ཚད་ཡག་པོ་བྱེད། ཨ་ནི་མི་ལ་བདེན་པ་བདེན་ཐུབ་ཡོད་ན། ཨ་ནི་མི་གི་ཡིད་ཆེས་ཐོབ། ཡིད་ཆེས་ཐོབ་ན་ཚོང་ལས་དེ་རྒྱུན་རིང་པོ་གི་ལ་ཡར་རྒྱས་འགྲོ་གི་རེད་ཟེར། སྤྱིར་བཏང་འགྲོ་བ་མིའི་རིགས་ཟེར་གི་རེད། ཚང་མ་གི་འགྲོ་སྟངས་འདྲ་པོ་དེ་དེ་ཡིན་མ་འདྲ་ཀླད་པ་ནང་ལ། ང་ཚོ་བོད་ལ་སོང་བ་ཡིན་དུས། ང་ཚོ་དངོས་གནས་ཀྱི་ཚོང་པ་ཟེར་གྱི་དེ་སྡུག་པོ་རེད་ཟེར་ཡ་དེ་གོ་ད་དེ་ཉུང་ང་ཆུང་ཆུང་གོང་ཕ་ཡི་ཡོད་དུས་ད་ཚོང་པ་གི་སྐྱག་རྫུན་ལབ་གི་རེད། མནའ་ཟ་གི་རེད། མགོ་སྐོར་གི་རེད་ཟེར་ཡ། ཚོང་པ་ཟེར་ཡ་དེ་ཡང་སྡུག་པོ་ཅིག་པ་རེད་ཟེར་ཡ་དེ། ང་ཚོ་བསམ་བློ་གཏོང་ཡོང་དུས་ཆོས་ལུགས་པ་དེ་ཚོ་གི་ཀླད་པ་བཀྲུས་ལ་མི་གི་ཀླད་པ་ནང་ལ་ཁོ་རང་ཚང་གི་ཅིག་ཆོས་བཤད་ཡ་འདྲ་པོ་དེ་མ་གཏོགས་དེ་མིན་བོད་ཀྱི་ཡུལ་དུ་ལས་ཀ་ལས་མཁན་ཚང་མ་དེ་སྡུག་ཅག་གི་གྲལ་ལ་མ་བཅུག་འདུག་བ། དཔེ་སྡུག་ཅག་རེད། དཀོན་མཆོག་གསུམ། ལོ་600་700་ཅིག་ལ་ཀླད་པ་འཁྲུ་བསྡད་ཟེར་བསྡད་གི། ད་ཚོང་པ་ནི་སྡུག་ཅག་རེད། མགར་བ་ནི་སྡུག་ཅག་རེད། ཤིང་མཁན་ནི་སྡུག་ཅག་རེད། ལས་ཀ་ཤེས་མཁན་ཡོད་དུ་མེད་པ་ཚང་མ་དེ་སྡུག་པ་རེད། མཐོང་ཆུང་བྱེད་ཀྱི་ཡོད་རེད། ད་མཐོང་ཆེན་བཟོ་ས་གུས་ཀ་བཟོ་ས་སུ་རེད་ཟེར་དུས་སྐྱག་རྫུན་ངོ་མ་ལབ་མཁན། གོས་དམར་ར་ར་ཅིག་གྱོན། ཨ་ནི་དོང་ནས་མིག་གི་ནང་ཁ་ལ་ལྟ་ལེ། ཨ་ནི་ལས་ཀ་འགོ་བཙུགས་པ་འདི་ནི་སྐྱག་རྫུན་ལབ་ལེ། མ་འཇུ་ནང་གི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ལེ་མགོ་སྐོར་གཏོང་ཡོང་མཁན། དེ་ལ་ད་ཡིད་ཆེས་དགོས་ཀྱི་འདུག་བ། དངོས་གནས་བྱས་ན་མགོ་སྐོར་གཏོང་མཁན་སྐྱག་རྫུན་ལབ་མཁན་ཚང་མ་དེ་འདི་རྗེས་ཤིག་ཏུ་དངོས་གནས་བྱས་ན་བླ་མ་དེ་རེད་ཤག་ཁོ་ཚོ་གི་ཨ་ནི་དམིགས་ཡུལ་འདྲ་པོ་དེ་ཁོ་རང་ཚོ་མེད་ཚེ་ལས་ཀ་བྱེད་མཁན་ཚང་མ་དེ་ལ་མཐོང་ཆུང་བྱེད་ཡ་དེ་ད་ལོ་500་600་700་ཀླད་པ་འཁྲུ་བསྡད་ཟེར་གི་བོད་མི་མང་གི་ཀླད་པ་ནང་དེ་འདྲ་ཅིག་བཅུག་ཚར་དུས་ད་ལྟ་ཡང་ཚོང་པ་དེ་སྡུག་ཅག་རེད། ཚོང་གི་མགོ་སྐོར་གི་རེད་ཟེར། འཛམ་བུ་གླིང་ཚང་མ་དེ་ནི་མགོ་སྐོར་མཁན་ཆགས་ཚར། སྡུག་ཅག་ཆགས་ཚར་རེད། མི་ཡག་པོ་དེ་བོད་ལ་ཁ་ཤས་ཀྱི་མ་གཏོགས་མེད་པ་ཆགས་ཡོང་གི་འདུག་བ། འོ་དེ་བསམ་བློ་དེ་བཟོ་བཅོས་ཀྱི་བསྒྱུར་བཅོས་ཀྱི་གཏོང་དགོས་ས་རེད་ཟེར་ཡ་གཙོ་བོ་དེ་དེ་ཡིན། དངོས་གནས་བཤད་ན་ལས་ཀར་ཧུར་ཐག་འབད་ཐག་བྱས་ལས། སྤྱི་ཚོགས་ལ་ཕན་ཐོགས་པ། སོ་སོ་གི་འཚོ་བ་ལ་ཕན་ཐོགས་པ་གཙོ་བོ་འདྲ་པོ་དེ་ཚོང་ལས་རེད། འཛམ་བུ་གླིང་ག་ལ་སོང་ན་རྡོ་ན་དྲངས་པ་ད་ལྟ་སྐེ་རགས་གོ་དེ་དེ་ཁོ་ཚོང་གི་རེད་པ། ད་བླ་ལོག་གྲྭ་ལོག་དེ་ཚོ་མགོ་སྐོར་ཅིག་གཏོང་གི་རེད། མ་རྩ་ཆོས་དེ་བོད་ལ་བརྩི་ས་ལ་ཆོས་ལུགས་ཆགས་བཞག་དང་ནི་མགོ་སྐོར་བཙལ་འོང་དེ་ནི་ཡང་ལི་མི་ང་ལ་དད་པ་ཅིག་ང་ད་ཕར་ཕྱོགས་ཀྱི་ཁ་སང་ག་མཁན་པོ་ཅིག་ཟེར་གི་འདུག་ཟེར། རེད། མི་མང་དུ་བཅས་པ་ལ་དད་པ་ཚོ་གི་རེད་ཟེར་གི་འདུག་ཟེར་བཤད་གི་འདུག་ཟེར་བསྡད་གི་ལ་ང་ཚོ་ཕར་ཡོད་སྐད་ཅིག་རེད། འོ་ད་ངས་ནི་གྲོང་ནས་མགོ་ཡོང་དགོས་ཀྱི་སྐད་ཆ་རེད། དེ་ལས་ད་ག་ཚོད་ག་ལ་ད་ང་ལ་བལྟས་དུས་འདྲ་པོ་དོ་མོང་འདྲ་པོ་དེ་འདྲ་དམར་པོ་ཡེ་ཁྱོད་རང་ཚོ་ཤོག་བུ་ས་གི་ད་ངས་དེ་སྤྲད་ཆོག་འདི་རྒྱ་ཡུལ་ལ་ཁོ་ད་ཨ་ནི་རྒྱ་མོ་དེ་ཚོ་གི་དུག་ལོག་མང་ཆེ་ཚོ་དམར་པོ་རེད། ཕྱི་རྒྱལ་ལུང་པ་ལ་དེ་རེད། ཁྱོད་རང་ཚོ་གི་མཐོང་ཆུང་བྱེད་ལ་བུད་མེད་དང་ཅིག་ཟེར་ཏེ་ཁོ་ཚོ་དུག་ལོག་མང་ཆེ་དམར་པོ་རེད། དད་པ་ཅིག་དེ་ཚོ་སྐུ་ལ་ཡ་ཤོག་ཚ་དེ་ན་འགྲིག་གི་རེད་པ། ཡོན་ཏན་མེད། བོད་ཀྱི་མཁན་པོ་ལ་ཡོན་ཏན་ཡོད་མ་རེད། ཨ་ནི་ཁོ་ཚོ་ལ་གི་སྤྱི་ཚོགས་ཀྱི་གནས་ཚུལ་ཧ་གོ་གི་ཡོད་མ་རེད། འཇིག་རྟེན་གྱི་གནས་ལུགས་ཧ་གོ་གི་ཡོད་མ་རེད། འགྲོ་བ་མིའི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། ཨ་ནི་ཁོ་རང་ཚོ་ལྷ་གི་མཉམ་པོ་དེ་ལ་སླེབས་བསྡད་པ་འདྲ་པོ་བྱས། ཨ་ནི་སྐད་ཆ་དེ་འདྲ་རྐྱང་རྐྱང་བཤད་ལ་ང་ཚོ་མགོ་སྐོར་གཏོང་བསྡད་ཀྱི་ཡོད་རེད་ཟེར་ཡ་དེ་ཡིན། འོ་དངོས་གནས་བྱས་ན་ཡོངས་ཁྱབ་བཤད་ཡ་དེ་ལ་འཇིག་རྟེན་མི་ཡི་འགྲོ་སྟངས་ལྷག་པར་དེང་སང་སྒྲ་ཅན་གྱི་ཡར་རྒྱས་ཅན་གྱི་ལུང་པ་ཚང་མ་གི་སྐད་ཆ་བཤད་ཡ་དེ་ལ། ཚོང་པ་ཚོང་ལས་དེ་བདེན་རྫུན་ལ་བརྟེན་ནས་ཡར་རྒྱས་འགྲོ་གི་རེད། བདེན་པ་བདེན་ཐུབ་བཟོ་མཁན་དེ་ཚོང་པ་རེད་ཤག་ཚོང་པ་ཨང་དང་པོ་དེ་གི་བདེན་པ་བདེན་ཐུབ་བྱས་ནས་ཨ་ནི་ཁོ་རང་གི་ཚོང་ལས་དེ་ཡར་རྒྱས་འགྲོ་གི་ཡོད་རེད། ཚོང་ལས་ ག་ད་བདེན་པ་བདེན་དོན་ཡོད་ན་ཡིད་ཆེས་བྱེད་མཁན་མང་། ཡིད་ཆེས་བྱེད་མཁན་མང་ན་ཨ་ནི་ཚོང་གི་འབྲེལ་བ་དེ་རྒྱ་ཆེར་ཆེར་འགྲོ་གི་ཡོད་རེད་ཟེར་བཤད་བསྡད་ཀྱི་འདུག་མ་གཏོགས་ཚོང་པ་གི་མགོ་སྐོར་དགོས་ལ་ཤོར་ར་གི་རེད། རྫུན་ལབ་གི་རེད་ཅེས་ཟེར་གི་མི་འདུག་བ། དངོས་གནས་དྲང་གནས་མགོ་སྐོར་གཏོང་གི་གཏོང་ནས་མགོ་བཙུགས་འདུག་ནས་ང་ཚོ་དེ་གི་ཁྲི་ཐོག་ལ་བསྡད་ཁ་མིག་སྐོར་བསྡད་ནས་མགོ་སྐོར་གྱི་གྲ་སྒྲིག་བྱེད་ཀྱི་ཡོད་རེད། འོ་དེ་ནི་ཡོད་ད། ཆོས་ཞུ་མཁན་འདྲ་པོ་དེ་ཚོ་གི་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། རྫུན་གྱི་འཁོར་ལོ་བསྐོར་དུ་གསོལ་ཟེར་ཕྱག་རྒྱ་ཅིག་བཅངས་ཏེ་ནི་རྫུན་གྱི་འཁོར་ལོ་བསྐོར་ཡོང་གི་ཡོད་རེད། རྫུན་ལབ་མཁན་དེ་ཚོང་པ་མ་རེད། བླ་མ་རེད་ཟེར་ཡ་དེ་ཡིན། འོ་ད་དགོངས་པ་ནི་མ་ཚང་། སྐད་ཆ་ནི་བདེན་པ་ཡིན། ལྷག་པར་དུ་ང་ཚོ་བོད་རིགས་གཞོན་ནུ་རྣམས་ཀྱིས་ངའི་སྐད་ཆ་འདི་ལ་ནི་ཁུངས་འདུག་དང་མི་འདུག་ལུང་འདུག་དང་མི་འདུག་ཡག་པོ་ཅིག་ལྟ་རོགས་གྱིས། ཚོང་ལས་ཡར་རྒྱས་འགྲོ་གི་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། དེ་བདེན་དོན་ལ་བརྟེན་གྱི་འདུག་བོད་ཀྱི་ཀླད་པ་གཉིས་པ་དང་བླ་ལོག་གྲྭ་ལོག་ཚོ་གི་ཀླད་པ་དཀྲུགས་བསྡད་ཟིག་གི་ཨ་ནི་བསམ་བློ་དེ་མེད་པ་བྱེད་རོགས་གྱིས་ཟེར་དེ་ཡིན། བཀྲ་ཤིས་བདེ་ལེགས།